ཡི་མི་ན་ཐོམ་ས་ལ་སེ་ལ་སེ་ནོར་བུ་གླིང་ཁ། ས་ཙེ་ད་ཡང་ཤོད་སྐྱབས་ནུ་ཆུང་མ་སུ་ད་ཀུ་ཅོ་གང་མ་ནི་ད་དུས་དུས་ད་ཡང་། ཡ་ཨ་ཅོ་བག་ཤ་ག་ན། བག་ཤ་ལས་ནི་ལ། ཨ་ཙི། ད་ང་ཅག་འགྲིམ་འགྲུལ་ཉེན་རྟོག་པས་ག་ཚོད་ཟིག་གས། ཚོགས་འདུ་ཚོགས་སོར་ཡིན་ནའི་འདྲ་ལམ་ཁ་རུ་ཡིན་ནའི་འདྲ། སློབ་གསོ་བརྒྱབ་ནི་སྦག་སྦག་ཞྭ་མོ་ག་ཚོད་གོན་ཟེར་ན། དེ་ག་ནུ་རུ་ཚོགས་འདུ་བག་ཅེ་ཚོགས་གྲོད་པ་སི་གི་ལ། ཟེར་ཡ་ད་གྲོད་པ་སི་གི་ལ་ད་བག་ཤ་ནང་ལས་ནི་ལ། ད་དེ་འདྲས་ཟེར་ར་བག་ཤ་ལས་ཚར་ནི་ད་ཟིག་ཡོང་འགྲོ། བག་ཤ་གོན་ཤོག་ཟེར་ཡ་ཁྱོད་ཚོའི་བདེ་འཇགས་ཆེད་དུ་བག་ཤ་གོན་ཤོག་གོན་ཤོག་ཟེར་གོ། ལ་བས། ཧ་གོ་སོང་། ལ་ལོ། དེ་མ་ཚད་5་པའི་ཚེས་1་ནས་ཚེས་30འི་བར་དག་ལ་བག་ཤ་ཡིན་ནའི་འདྲ་བདེ་འཇགས་ཀྱི་ཐག་པ་ཡིན་ནའི་འདྲ་འོ་དེ་འདྲ་རྒྱབ་ཤོག་ཟེར་མཁན་གྱི་དྲིལ་བསྒྲགས་ཀྱི་ཡི་གེ་དེ་འདྲ་བཏང་བ་གོ་སོང་། ལ་ལོ། 6་པའི་ཚེས་1་ནས་སོ་སོའི་བག་ཤ་དང་ཁུང་འདྲ་མ་གོན་པ་ཡིན་ན་དུས་མཐུན་གྱི་འགྲིམ་འགྲུལ་བདེ་འཇགས་སྲོལ་ཡིག་གཞིར་བཟུང་ཁྲིམས་ནས་ཐག་གཅོད་བྱེད་རྒྱུ་བུ་དོ། ལ་ལ། གོ་སོང་། ལ་ཧ་གོ་སོང་། ད་ཡག་ཅིག་བག་ཤ་མིན་ན་ཉོས། ལ། གོ་སོང་། ལ་ལ། དེ་ཡག་མ་ཁྲོ་ཁོ་བཏང་འགྲོ་དུས་བག་ཤ་གོན་ལ་ཡིན་གཅིག་མིན་གཅིག་ལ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 ། མ་ཁོ་རང་ནས་འགྲོ་སྟངས་ཁོ་རང་ནོར་ར་བུ་དོ། ལམ་ཁ་དེ་ན་མ་འབའ་ལ། ལམ་ཁ་ཕྱི་ལོགས་ལ་ནས་མ་འགྲོ་ས་མིན་པ་ཡག་ཡོང་ས་མིན་པས། ད་ཧ་གོ་སོང་། ད་འགྲོ་ས་ནོར་ཡིན་པས། ད་ལས་སོ་སོ་ལ་སློབ་གསོ་དང་གོ་བརྡ་སྤྲད་ཡོད་དོ། ལ་ལ། ཧ་གོ་སོང་། ཧ་གོ་སོང་ལ། དྲིལ་བསྒྲགས་ཀྱི་ཡི་གེ་སྒང་ལ་བོད་ཡིག་ཡོད་རྒྱ་ཡིག་ཡོད། གོ་སོང་། ནི་བུ་ལ། དེ་ལ་ད་ཡི་གེ་འགྲོ་ཤེས་མི་ལ། ཡི་གེ་འགྲོ་ཤེས་མི་ལ། ཡི་གེ་མ་ཤེས་པ་ན་ནང་ན་ཡི་གེ་ཤེས་ཀྱི་ཡོད་ལྟོས་ཟེར། གང་ནང་དོན་ལ་གང་ཟེར་ར་ནུ་ག་གཙོ་བོའི་ནང་དོན་གང་བ་ཟེར་ན། བདེ་འཇགས་ཀྱི་ཐག་པ་རྒྱབ་ཤོག་མོ་ཊ་དང་ཁུང་འདྲ་ཡིན་པ་ཡིན་ན། ལ་ལ། སྦག་སྦག་དང་གློག་སྒུལ་གྱི་ཁུ་ཆས་འདྲ་ཡིན་པ་ཡིན་ན་བག་ཤ་གོན་ཤོག་ཟེར་ཡས། ལ། འོ་དེ་འདྲས་ཟེར་ཡས་པས་ཧ་གོ་སོང་། ལ་ལ་ལ། ལ། ལ། ལན་མི་འགྱོ་གྲུབ་དྲག་ནུ་ཁུ་ཆོ། གྲོང་པའི་ཨ་མ་ཝང་ལ་ད་ཚ་བའི་ཁུ་དེ། ནང་ཁ་བ་ལོག་ཡོང་བ། དེ་མ་ལོག་ག་བ་འགྲོ་བ་དེ། བྱེད་པོ་དེ་འདྲའི་ལུང་བྱས་ཀྱང་གང་བྱས་སོ་ཨོ་ཙི། ད་ཞོག་ཙ་ར་སྤྲད་འདྲ་ག་ད་རང་ང་ཚོ་ང་འདི་ནས་མ་བསྟན་དུ་སོན་ཅིག་ཕྱིན་མ་སོ། ཅའོ་ཅིན་ག་ཟེར་ཅིག་ཡ་བག་ཤ་ཟ་ཅིག་གོ་ཡོང་དུ་སྤྲད་པོ་ཅི་ད་སེ་ཡོང་གི་ཇུར་ཏི་ལི་ཇུར་ཆ་མོ་རུ། ཨོ་ད་དེ་ན་ལུང་བྱས་མི་ལུང་ན་ནི་སྐད་ལ་ཧོང་ཙི་སྤྲད་ཆོག་པ། དེ། ད་ནི་ནི་སྲིད་སྐྱོང་ནས་ན་དེ་ཡོང་ན་ནི་རྒན་ལགས་ཁོང་ཚོས་གསུང་གི་རེད་ལ། མ་གཞི་ནས་ལྟོས་དང་ཁ་ས་ནས་ང་ཚོའི་ཨུ་ཡོན་ལྷན་ཁང་ཚོགས་འདུ་གཏོང་དུས་རྒན་ལགས་ཁོང་ཚོས་གསུང་གི་མི་འདུག་རྗེས་མ་ནས་མོ་ཊ་བཏང་དུས་བདེ་འཇགས་ཐག་པ་དེ་ཚོ་ག་འདྲས་རྒྱབ། སྦག་སྦག་བཏང་དུས་ཙམ་པ་སྦག་ཤ་དེ་ཚོ་ག་འདྲས་གོན། དེ་ནི་ཁོང་ཚོས་སོ་སོའི་དོན་དག་མང་པོ་འདུག་ང་ཚོས་ཀྱི་བདེ་འཇགས་ལ་བསམ་བློ་བཏང་མགྱོགས་པ་འདུག་ཁོ་བྲེལ་པོ་དེ་འདྲས་ནི་ཨ་ད་དེའི་བུ་ལ་ཨ་ནི་བྲེལ་པོ་ཞིག་ན། བྲིས་ཡོད་ས་གང་གཅིག་བྲིས་ཡོད་ས། ཡི་གེ་ནི་ཤིང་ངེས་བྱས། དེ་ཡི་གེ་ཤེས་མགྱོགས་བྱས་ལ་འགྲེལ་བཤད་རྒྱབ་ས། དེ་སུ་ན་ཡི་གེ་ཤེས་ཀྱི་མ་དེ་གཅིག་འགྲེལ་བཤད་ཞིག་རྒྱབ་དེ་གང་ཟེར། བྲེལ་པོ་བྲེལ་པོ་ས་ཞེས་བྱས་ནི་བྱེད་དགོས་ཡ་མོ། རྒན་ལགས་ཁོང་ཚོས་གསུངས་པ་ཁོ་ན་བས་མི། ད་བདེ་འཇགས་ཐག་པ་རྒྱབ་ལ་ནི་མོ་ཊ་མོ་བ། དེ་སེམས་ཁྲལ་མོ་བྱས། ད་སྦག་སྦག་གཏོང་དུས་ཙམ་པ། སྦག་ཤ་དེ་ཚོ་ཡག་མ་ག་འདྲས་གོན། སོ་སོའི་ཚེ་སྲོག་ལ་སྲུང་སྐྱོབ་ག་འདྲས་བྲེལ་པོ་ཐུབ་ཀྱི་རེད་ཧ་གོ་སོང་། ཇུས་གཏོགས་ཀྱི་ནོ་ཁོ་དེ་ནོ་ལ། ད་ཇུས་མེད་ཇུས་གཏོགས་མ་ཟ་དེ་ལ་མི་སོ་སོ་འགན་ད་ཧོ་ནོ་ད་ཇིན་ད་ང་གྲང་མོ་བཟོ་དེ་ད་ས་ནོ། དེ་འདྲ་ཆེ་པོ་ཡ་ཨོ་ལེ་ཨོ་མ་བཏུང་ཤེས་ང་ནང་གྲང་མོ་མེད་ཀྱི་རེད། ད་ལྟོས་ད། ན་ནིང་ང་ཚོའི་གི་ཁྱིམ་མཚེས་ཨ་ཅག་རྒྱ་ལ་ག་འདྲས་བྱས་མ་སོང་ད། ཁྱིམ་མཚེས་ཨ་ཅག་རྒྱ་ལ། རྒྱ་ལ། ཁོ་ལ། ན་ནིང་ལྟོས་ད། སྦག་སྦག་གཏོང་དུས་སྦག་ཤ་མ་གོན་པ་བྱས། འགྲིམ་འགྲུལ་གནས་ཚུལ་ཐོན་ནས་སྒོ་བརྡབས་ནས་ད་དེ་རིང་ཁ་སང་ཨེ་འདྲས་སྨན་ཁང་ལ་སླེབས། ལྟོས་ད་ནང་གི་ནང་ལ་དེ་རྒན་ཁ་སང་ཁོ་རང་ཨ་ཅག་ལ་ཁེ། ད་དཀའ་ལས་ག་འདྲས་མིན་ནོ། སྙིང་རྗེ། འོ་སྙིང་རྗེ་ན་བསམ་བློ་བཏང་ནས་སོ་སོས་དེ་ལ་པར་སྦག་ཤ་དེ་ཚོ་ག་འདྲས་གོན། ང་ཡང་ཨ་ཅག་ནང་ད་ཕྱིན་འདོད་མི་འདུག་གོ། ད་གདོང་ལ་ནོར་ང་གང་ལ་ཨ་འུར་ཅིག་འགྲོ་དུས་ཞྭ་མོ་ཞིག་མི་ད། ཁོ་ག་པར་བ། ཁོ་གོ་རྒྱུ་མ་ན་ཡོད། སོ་སོ་ལས་གང་བྱེད་ཀྱི་མ་ཤེས་ནས། དེ་ཉོ་རྒྱུ་མེད་ཨ། ངས་ཁོང་ལ་ཞུས་མོ། སོ་ད་དེ་ད་དེ་དེ། དེ་བ། ཨོ་དེ་མེད་ཨ། དེ་དེ་བས་ད། དེ་ན་པ་གཏོང་དུས་གོན་ཡས་མོ་དུ་ད་སོ་སོ་ཁུག་པ་བ་གང་བ་ལྟོས་ད་ག་ཚོད་ལྟོས་ད་ནི་ལས་ཀ་བྱེད་དུས་གོན་ཡས་མོ། ཁུག་པ་ད་ག་དེ་དེ་མི་གོ་མི་སྲུང་སྐྱོབ་བྱེད་ཀྱི་པས་འོང་ད། གོ་ལ་ད་སྲུང་སྐྱོབ་བྱེད་ཀྱི་པ་ད་ཆོ་བས། སྲུང་སྐྱོབ་བྱེད་ཀྱི་པས་དེ་ལྟོས་ད་ནི་སྲུང་སྐྱོབ་གོ་གོ་གི་རྩི་ཚུགས་ལ་མ་དུ་མོ་དུ་སོ་སོ་བརྡབ་བརྡབ་བྱས་ན་གཡས་གཡོན་ན་བརྡུང་ན་གག་ཅིག་སྐྱེ། བག་ཤ་ཟིན་འགྲོ་གཡས་གཡོན་དུ་མཇིང་པ་འགག་པོ་ལ་བའི་དོ་དམ་ཐུབ་ཀྱི་ཡོད་དོ། པ་ལ། ཤི་ཡོང་ན་ལས་ཀ་བྱེད་དུས་རྐང་བཙུགས་ནས་བཟོས་ནས་གང་བྱེད་པ་ཐུག་པ་བྱེད་པོ་ཞིག་ལུག་ཐ་ཁྱོད་ཁྱོད་ཁྱོད་ཤ་འདྲ་ཞིག་ཉོས་ན་མ་གཏོགས་ཡོང་ས་མ་མེད། སྐྱེ་དམན་ནི་དྲན་ང་ལོག་པ་ཞིག་ཧོང་གོ། བག་ཤ་བག་ཅིག་ཉོས་ད་གང་བག་ཤ་བག་ཅིག་གོ་ས་འདྲ་པོ་ཅིག་ན་སེ་གོ་ད། ད་ཡང་ནི་ལ། ཐ་མག་རིན་པོ་ཆེ་ཤོག་སུ་གོ་དེ། ཨོ་གོ། དེ་མ་བལྟས་པ་ཚ་ནོ་གོ་དེ། གག་པ་ད། ད་དེ་ཡོང་གི་པ་གོ་དེ། ང་ད་དེ་འདྲ་རྒྱུན་མི་འདུག་དུས་ཅི། ཉེ། ནི་ན་ཨ་པ་གོ་དེ་བག་སེང་ཁྱོག་སུ་ཨ་པ། ང་ད་གོན་དེ་མེད་ཨ་འདུག་ཀྲུ། ཉ། ཁྱོད། ངའོ་གོ། ཉོ་ད། ཞྭ་མོ་འདི་རྒྱུ་ཚད་ན་ང་རའི་ཞྭ་མོ་འདི་ན་བསྡད་ད་ཡང་འགག་བྱས་ནས། ཡ། འགྲོ་ཀྱི་ལ། ད་ཡང་མཚན་ཉོ་ལོ་ཚིག་ནམ་མདོ་སྐད་རྒྱབ་ཀྱི་པོ་གོ། ཨོ་ཀོ། གུ་ད། ཉོ་ད། ཡ་འགྲོ་ཀྱི་ཚ་ཁྲང་ཡ། ཚེ་ཅི་ཉོ་བ། ཨ་ལ་ལ་ལ། ཨ་ལ་ལ། ཝ། ཨོ་ཅ། ཨ་བ། འགྲིམ་འགྲུལ་བདེ་འཇགས་མན་ངག། གྲོང་མི་ཁ་ལོ་བ་རྣམས་ལ་ཞུ་རྒྱུ་ལ། དཔལ་འབྱོར་འཕེལ་རྒྱས་འགྲོ་བའི་དུས་དེང་སང་མོ་ཊ་སྦག་སྦག་གློག་སྒུལ་འཕྲུལ་ཆས་སོགས་ཧ་ཅང་མང་བས་བདེ་འཇགས་གཟབ་གཟབ་གྱིས། ཁ་ལ་ཉན་རྒྱུ་མེད་པའི་མི་ཁ་ཤས་བདེ་འཇགས་ཐག་པ་མ་བཅིངས་མོ་ཊ་གཏོང་། བདེ་འཇགས་ཞྭ་མོ་མི་གྱོན་སྦག་སྦག་གཏོང་། གང་ས་གང་དུ་སྨྱོ་རྒྱུག་བྱེད་བཞིན་འདུག། བདེ་འཇགས་མ་གནང་རྒྱ་ཆེའི་ཁ་ལོ་བ་རྣམས། ད་ལྟ་ཁྱེད་ཀྱིས་སྨྱོ་རྒྱུག་བྱེད་པ་དེ་འཆི་བའི་ལམ་ལ་བར་ཐག་ཉེ་བའི་རྟགས། རང་གི་ནང་མིའི་ཕྱོགས་ལ་བསམ་བློ་ཐོངས། དེ་ལྟར་སེམས་ཀྱིས་མི་བཟོད་སྙིང་གི་གཏམ། ང་ཚོ་གཞིས་རྩེའི་འགྲིམ་འགྲུལ་ཉེན་རྟོག་པས་བསླབ་བྱའི་མན་ངག་ཚིག་གསུམ་ཞུས་པ་དེ་སེམས་ལ་བཟུང་ནས་འཕྲུལ་འཁོར་གཏོང་རོགས་གནང་། མོ་ཊའི་བདེ་འཇགས་ལྷག་པ་ལེགས་པར་གྱོན། ཐག་པ་ཐུང་ཐུང་ཡིན་ཡང་ཕན་ཐོགས་ཆེ། འགག་རྩའི་དུས་ལ་སྲོག་ཀྱང་སྐྱོབ་ཐུབ་པས། དེ་ལ་སྣང་ཆུང་མ་བྱེད་གྲོང་མི་ཚོ། སྦག་སྦག་གློག་སྒུལ་འཕྲུལ་འཁོར་གཉིས་པོ་ཡིས། བདེ་འཇགས་ཞྭ་མོ་ལེགས་པར་གྱོན་ནས་ནི། རང་གི་སྲོག་ལ་རང་གིས་བདག་གཅེས་བྱེད། ཤ་ཚའི་སྙིང་གཏམ་ཡིན་པས་ཡིད་ལ་ཟུངས། ལྔ་པའི་ཚེས་1་ཉིན་ནས་31་བར། བདེ་འཇགས་ཐག་པ་བདེ་འཇགས་ཞྭ་མོ་སོགས། མ་བཅིངས་མ་གྱོན་པ་ལ་སློབ་གསོ་བྱེད། དྲུག་པའི་ཚེས་1་ཉིན་ནས་11་རྗེས། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགྲིམ་འགྲུལ་བདེ་འཇགས་བཅའ་ཁྲིམས་གཞིར་བཟུང་ནས་ཁྲིམས་ལྟར་ཐག་གཅོད་བྱེད་རྒྱུ་ཡིན་པས་ནི། ཁྲིམས་ལ་བཀའ་སྲུང་ཞུས་ཤིག་གྲོང་མི་ཚོ། འགྲིམ་འགྲུལ་བདེ་འཇགས་དེ་ན་གཞི་ནས་འཚོ་བ་ལ་བདེ་སྐྱིད་ཡོད།